ཨུ་རུ་སུའི་ཆབ་སྲིད་ནང་གི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སེ་ན་ཝལ་ནི་ནི་སྔ་ལོར་ཨུ་རུ་སུའི་སོ་པས་དུག་བཏང་པ་ལ་བརྟེན་ནས་སྲོག་ལ་ཉེན་ཁ་བྱུང་སྟེ། དགའ་ཉེ་ཚོས་འཇར་མ་ནིར་ཛ་དྲག་གི་སྨན་བཅོས་ལ་ཁྲིད་པ་ཞིག་དང་། དྲག་སྐྱེད་བྱུང་སྟེ། ཟླ་བ་སྔ་མར་ཨུ་རུ་སུར་ལོག་དུས་གནམ་ཐང་རང་དུ་ཨུ་རུ་སུས་འཛིན་བཟུང་དང་བཙོན་དུ་བཅུག་ནས་ཡོད་པ་རེད། ཁོང་གི་རྩ་ཕྲན་ལ་དུག་བཏང་པ་ཨུ་རུ་སུས་ངོས་ལེན་གྱི་མེད་པ་རེད། ད་ཆ་ཁོང་ལ་ངལ་རྩོལ་སྐུལ་སའི་ཨུ་རུ་སུའི་བཙོན་ཁང་གི་རིགས་སུ་ལོ་3་མན་ཙམ་སྡུག་པོ་གཏོང་འཆར་འདུག་ཁྲིམས་ཁང་བརྒྱུད་ནས་བཙོན་ཆད་དེ་ལྟར་བཏང་པའི་གྱོད་གཞི་ནི། 2014་ལ་ཁོང་ལ་སྤྱི་རྒྱུ་ཟད་པའི་ཁྲིམས་གཞི་ཞིག་གི་ལྷག་འཕྲོས་སུ་ཉེས་ཡངས་དང་འབྲེལ་བའི་ཚོད་ལྟའི་དུས་ཚོད་ཀྱི་སྒྲིག་འགལ་བ་ཉེས་འཛུགས་བཙུགས་འདུག་ད་དུང་ཁོང་གིས་དམག་ཆེན་གཉིས་པའི་མི་སྣ་ཞིག་ལ་དམའ་འབེབས་ཞུས་པ་ཞིག་སྐྱོན་འཛུགས་བྱས་ཏེ་དངུལ་གྱི་ཆད་པ་གསར་པ་ཡང་བཏང་འདུག་ན་ཝལ་ནི་ལ་སླར་ཡང་བཙོན་ཆད་དེ་ལྟར་བཏང་བ་ལ་ཨུ་རུ་སུའི་རྒྱལ་ཡོངས་ནས་སྲིད་གཞུང་ལ་ངོ་རྒོལ་རྒྱ་ཆེ་བྱུང་དང་འབྱུང་མུས་མ་ཚད། རྒྱལ་སྤྱི་ནས་ངོ་རྒོལ་སྐྱོན་བརྗོད་འབྱུང་བཞིན་འདུག་རྒྱལ་ཁབ་27་གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་གྱིས་གཟའ་ཟླ་བ་རང་ལ་ཨུ་རུ་སུའི་གཞུང་ཞབས་བཞི་ལ་མེག་ནེ་ཚ་ཀི་ཞེས་པའི་མིང་ཅན་གྱི་ཉེས་ཆད་བཏང་སོང་། མེག་ནེ་ཚ་ཀི་ཞེས་ན་མི་མང་གི་ཁྲལ་ཨུ་རུ་སུའི་གཞུང་ཞབས་རྒྱ་ཆེས་ལྐོག་ཟ་བྱས་པ་ཐེར་འདོན་གནང་སྟེ། རང་ཉིད་ཨུ་རུ་སུའི་བཙོན་དུ་2009ར་གྲོངས་མཁན་གྱི་ཁྲིམས་རྩོད་པ་ཞིག་གི་མཚན་ཡིན་པ་རེད། ཁོང་གི་མཚན་ཐོག་ལ་2012་ལ་ཨ་མི་རི་ཀས་ཁྲིམས་བཟོས་པ་ཞིག་རྒྱལ་སྤྱིར་ཁྱབ་ནས་དེང་སང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་དཔོན་རིགས་ལ་ཉེས་ཆད་གཏང་རྒྱུའི་ཁྲིམས་ལུགས་ཤིག་ཆགས་འདུག་ཡུ་རོབ་མཉམ་འབྲེལ་གྱིས་མེག་ནེ་ཚ་ཀི་ཁྲིམས་ད་ལན་ཐེངས་དང་པོར་བེད་སྤྱོད་བཏང་ནས། ན་ཝལ་ནི་ལ་སྡུག་པོ་གཏོང་མཁན་ཁོང་གི་ཨུ་རུ་སུའི་གཞུང་ཞབས་མིང་ལ་ཨ་ལེག་ཟན་དྲ་བྷེ་སི་ཏར་ཁིན། ཨི་གོར་ཁ་ར་སི་ནོབ། ཝིག་ཏོར་སོ་ལོ་ཐོབ། ཨ་ལེག་ཟན་དྲ་ཁ་ལ་ཤི་ནི་ཁོབ་བཅས་ལ་འགྲིམ་འགྲུལ་དང་དཔལ་འབྱོར་གྱི་དོན་དག་སོགས་ཀྱི་ཁེ་ཕན་བཀག་སྡོམ་གནང་སོང་། དེ་ལྟར་ལ་ཨ་ལེག་སི་ན་ཝལ་ནི་གི་ལས་བྱེད་གཙོ་བོ་ལི་ནོར་ཝོལ་ཁོབ་ཀྱིས་གསུངས་པར། Even if it's too little, even if the world will be like a little ཡུ་རོབ་མཉམ་འབྲེལ་གྱིས་ཨུ་རུ་སུའི་གཞུང་ལ་ཡ་ལན་གནང་སྟངས་འདི་ལྟར་ཆུང་དྲགས་ནས་མི་མང་ལ་བློ་ཕམ་ཞིག་ཆགས་ན་ཡང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་ལ་འབྲེལ་ཡོད་ལས་བྱེད་དོ་བདག་ལ་སྒེར་གྱི་ཉེས་པ་ཕོག་པ་དང་པོ་རེད། དེ་ལྟར་གྱིས་ཨུ་རུ་སུའི་སྲིད་གཞུང་གི་ཁོངས་མི་ལ་བརྡ་ལན་གསལ་པོ་ཞིག་དང་། ང་ཚོར་ཡུ་རོབ་དང་ད་དུང་སྐད་ཆ་སྣོན་པའི་ཤོད་ས་ཞིག་ཐོན་སོང་གསུངས་བཞག Part of this regime. རྒྱལ་སྤྱིར་མེག་ནེ་ཚ་ཀི་ཁྲིམས་ཀྱི་གཞི་རྩ་བཙུགས་མཁན་དངུལ་གྱི་ཆེད་ལས་པ་ཨ་རི་བ་བིལ་བྷ་ཝར་གྱིས་གསུངས་པར། It's clear to Alexei Navalny and to me and to anybody else that the people that need to be sanctioned. ཕུ་ཊིན་གྱི་དངུལ་གཉེར་དང་ཁོ་ལ་དངུལ་སྤྲད་མཁན་དང་ཁོའི་ས་ནས་དངུལ་ཟ་མཁན་སོགས་ཀྱི་རྒྱུ་ཅན་གྲོགས་པོ་དེ་ཚོར་ཁེ་ཕན་བཅད་པའི་ཉེས་ཆད་ཕོག་ན། གཞི་ནས་པུ་ཊིན་གྱི་གཉིད་སད་ནས་དོ་སྣང་བྱ་མདོག་ཁ་པོ་རེད་གསུངས་བཞག་འཇར་མ་ནི་སོགས་པ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་རྡོ་སྣུམ་ཐད་ནས་ཨུ་རུ་སུ་ལ་བརྟེན་རྒྱུ་དེ་ཡིས་ཡུ་རོབ་ཁུལ་དེ་པུ་ཊིན་གྱི་གང་བཤད་འོག་ཚུད་ཉེན་ཁག་ཅིག་གི་དབྱེ་ཞིབ་དང་བློ་འཚབ་བྱས་པ་ཞིག་རེད་འདུག་ཡུ་རོབ་ཀྱིས་ཨུ་རུ་སུའི་སྲིད་གཞུང་ལ་ཡ་ལན་ཆེ་ཙམ་སློག་དགོས་པའི་སྐུལ་མ་ད་དུང་མང་པོ་ཡོད་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་ག་རེ་གནང་མིན་ད་ལྟ་འཆར་འགོད་གནང་བཞིན་པ་ཞིག་གནས་ཚུལ་འདུག་ཁོང་གིས་སྔོན་གྱི་སྲིད་འཛིན་ཁྲོམ་གྱིས་2019ར་ཁྲིམས་ཤིག་ལ་མཚན་རྟགས་བསྐྱོན་ནས། ཨུ་རུ་སུ་ནས་འཇར་མ་ནིར་སྣུམ་གྱི་ཚོང་གཏང་རྒྱུར་མཚོ་འོག་ནས་སྦུག་དོང་བཟོ་རྒྱུའི་ལས་གྲྭ། Nord Stream གཉིས་པ་ཞེས་པར་རམ་འདེགས་བྱེད་མཁན་ལ་ཁེ་ཕན་བཅད་པའི་ཉེས་ཆད་བཏང་གནང་བ་རེད། སྣུམ་གྱི་སྦུག་དོང་དེ་ནི་ཡུ་རོབ་ཀྱི་བདེ་འཇགས་ལ་རྗེས་སུ་ཉེན་ཁར་ངོས་འཛིན་གནང་བ་རེད།